ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་གི་འདི། མི་ཚང་མ་མོ་སུ་རུ་སུ་རུ་ཡོད་ད་ཡིན། ང་སུ་རུ། མོ་ངེད་ཀྱི་སྤུན་ཀྱག་ཆུང་བ་རེད། ལོ་གཅིག་ངེད་ལས་ཅུང་ཆུང་བ་རེད། ད་སི་བི་ལིང་སི་རེད། ཨ་ནི། འདི་ངེད་ལས་ད་ལས་དེ་ནས་བཊ་དེ་ཀོ་མེན་ཊི་ནང་ལ་ཤི་ར་མི་ཁ་ཤས་ཅིག་གིས། མོ་སུ་རེད། ག་རེ་མ་ཡི་སོ་རེད་དེ་ངེད་དེ་རེད་འགྲོ་ར་ཤི་ར་ནི་མོ་ངེད་ཀྱི་སྤུན་ཀྱག་ཆུང་བ་རེད། མ་ཟད་དེ་མ་ཟད་དེ་ངེད་དེ་མ་རེད། མ་ཟད་དེ་ངེད་དེ་ཚོ་སྐུ་སང་རེད། མོ་མཛེས་རེད། མོ་ཁྱིམ་མཚེས་རེད། ཡ་ཡ། ཨ་ནི་ང་ཚོ་ཡི་ཡུལ་གྲོགས་མི་ཡག་པོ་ལྟ་ཡི་འདུག་ར། ད་ཡག་པོ་ལྟ་ཡི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་རིང་ང་ཚོ་ཅེ་ལེན་ཇི་ཅིག་བྱས་ཡོད་ར། སི་པའི་སི་ར་མེན། ང་ཚོ་ཉི་མ་ཉི་མ་བི་ཌི་ཡོ་ནང་ང་ཚོ་སྤུན་ཀྱག་གཞན་པ་ཡིན་འདུག་ཡུལ་གྲོགས་བཟོས་ཡོད་རེད། མོ་ཡིན་འདུག་ད་ཐེམ་དང་པོ་མོ་ཡིན་འདུག་ཅེ་ལེན་ཇི་བྱས་རེད། སི་པའི་སི་ར་མེན། ཏེ་རེང་། ད་ག་ཚོད་ངས་སོར་སྐར་མ་ག་ཚོད་སྐར་མ་ངས་ལ་ར། ཨོ་འདི་བཀག་སོང་། ཁྱོད་བཀག་ད། སྐར་མ་ངས་བྱུང་ཡ། ངས་བྱུང་ངས་བྱུང་། ངས་ཤི་པ་སོར་ང་ཚོ་སྐར་མ་ར། གཞུང་ང་ཅི་རོ། ཡོད་སིམ་པལ་བྱས་མོ་པ་སོར་ད། གང་ཐོག་མ་འདུག་མ་ཐང་ད། དེ་ཚོགས་བཟོ་ཆེ་དཔེ་གོ་ཚོགས་བཟོ་ཆེ། ད་ཡ་ཡན་ང་ཚོ་ག་བྱེད་ལ་མོ་མགོ་ནས་འདི་ས། ཨོ་ཆེན་ད་ད་ཅིག་ཡོད་ཡ། ཨོ་དེ་ཤེར་ད། དེ་སྲིན་མོ་ཡག་པོ་ཞིག་ཉོ་ཚུལ་དུ་སྲིན་མོ་ཤིང་ཚོ་རེ་ཀོ་ལོར། སྲིན་མོ་གང་སྲིན་མོ་རུ་ཆུང་ང་དུས་ཚོད་མ་སྲིན་མོ་ཆུང་འགྲོ། ལས་མ་རུ་ཡ་ད་ང་དུས་ཚོད་ཡོད་ད་ད་ང་། ཐ་མ་ར། Yes, 5 minutes, right? སྐར་མ་5་ར། ད་ལྟ་འཇིག་ཤེས་ས་ང་། སྐར་མ་5་ར། ཁ་ལོ་ད་ཉི་མ་ར་དང་པོ་ཡ་འདི་བླུག་དགོས་རེད། བླུག་ཡ་ད་ཚང་མ་བཙལ། དང་པོ་བཙལ་བ་དང་པོ་ཡ་འདི་བླུག་དང་དེ། ཝའོ། དང་པོ་བླུག་ངས་དང་པོ་ཡ་ཁ་ས་ལ་ད་ཇོ་སོང་ཟེར། ད་ག་ལ་བེ། དེ་ན་མ་ས་ལ་འགྲོ་བླུག་ཟེར་ཧ་གོ་རེ་སོང་ཟེར་འགྲོ། ཧ་གོ་ར་དེ་ད་ཧ་གོ་ར། དེ་ད་ཧ་གོ་ར། གོ་གོ་ར་དེ། ལག་པ་གྱོན་མར་གྱི་ལག་པ་གྱོན་སར་ངེས་ཏེ། ཏི་ཤུ་དེ་གི་ཤི་ད། འདི་དེ་ཡིན་ལོང་མི་གི་ར་བ་ལས། དེ་ད་མོ་ང་། དེ་དྲི་མ་ཞིམ་མོ་འདུག་དེ་དྲི་མ་ཞིམ་མོ་འདུག་ཡ། ཁྱེད་ཚོས་ཁ་ཡོད་མ་མོ། ངས་ཤི་ད་ལུ་ད། མོ་ཤ་ཟ་བ་མ་ཧ་བ་ཡ་ཞིམ་གི། མོ་པང་འགྲོ་ཆེ་ན་ཡ། ཤ་འགྲོ་ད་ལ་ཤ་ཟ་བ་མ་ར། མི་དེ་ལས་རེད་ཤ་ཟ་གི་མི་འདུག་ཡང་འདི་ཅི་ཀིན་ར་ན་མེན་འདི་ཟ་གི་འདུག་ལས་ཅོ་ཉན་ཅོ། འདི་ཅི་ཀིན་ར་མེན་ར། ཅི་ཀིན་ར་མེན་མ་རེད། ཁ་ལོ་ཤུན་ཙི་ཟུ་མ་འདྲེ། མ་རེད་ད་མིན། ཅི་ཀིན་ར་མེན་རེད། ཁ་ལོ་ཧང་སང་ཡ་མ་བྱེད་ད། ནག་སྐྱེ་ས་ངས་ཧ་གོ་མེད། ང་འདི་གོ་སི་བི་དེ་དེ་ད། ང་ཚོ་ངས་སྐར་མ་5་ལ་ཟ་རེད་ད་ཡང་ང་ཚོ་ན་ད་ཡ་ང་ཚོ་ལེ་ཊེ་སི་ཊི་ར་སྐོར་ས་ལ་ཏུ་ཞིམ་པོ། ང་ཚོ་ཐོབ་གང་ཨ་མ་གི་ང་ལ་མང་ལ་པ་འདེ། བི་ཌི་ཡོ་ཀུན་ལུ་དེ་ཅིག་ང་ཚོ་བི་ཌི་ཡོ་མོ་ཡ། བི་ཌི་ཡོ་རྒྱོབ་ཟེར་དེ་རྒྱོབ་ཟེར་དེ་ལ་དེ། ཁ་ཟིན་ལ་འོ། ཁ་ཟིན་ལ་འོ་ན་ན། མ་ལ་ར། མ་ལ་འོ་ནིང་ཅེ། ས་ཤི། ཅན་ལ་འོ། ཀེ་ང་ར་མང་ཁྲལ་དུ་ཀེ། ད་ཡག་པོ་ཅིག་མང་པོ་རོ་སྟེ་ཀེ་ང་ར། ང་ཡང་ཅང་ར་མེན་ཚང་མ་འབྱར་ཤག་ཁྱོད་རེད་ཁྱོད་ཅི་ཟེར། ག་འདྲ་ཟེར་བ་ད་ངས་ཅིག་ལ་དུས་ཚོད་མེད། ཨ་མ་སྐད་ཅིག་དེ་ཀེ། ཁ་ང་ལ་མང་ཁྲལ། ང་ཡོད་མང་པོ་འདུག་ཁ་ལ། ད་ངས་མ་ཚད་ད་ངས་བལྟས་ན་མང་ཁྲལ། ངས་མང་། ང་ད་གིན་སྦྱར་ཏེ་ད་ཧང་ད་ཡ། ཞིབ་ཞིབ་དེ་སེམས་པ་ལ་དེ་མ་ར། ང་ཚོ། གར་དུ་པྲོ་གར་དུ། ང་ཚོ། ཁུན་ན་དེ་ཁྲི་ལི་དང་ཁྲི་ལི་ནས་མོ་དང་ང་ཧ། དེ་རིང་། ཨོ་བོ། ག་རེ་བྱེད་ཨོ་བོ། ཏུར་བཏང་ན་ངས་བྱེད། ཏུར་བཏང་ན། ཏུར་བཏང་། ཨམ་ཆི་ལ་ཏུར་བཏང་དུ་འགྲོ་དགོས། ང་ག་རེ་ཏུར་བཏང་། ཅིང་པ་འདི་ང་ལ་མང་འདུག་གེ། ཇི་ངས་མ་ཚད་ད་ང་ལ་མང་ཚོད་མ་ར་མ་ཤེས་ད་གེ། ངས་ལག་པ་འཆང་དུ་ཧ་འུ་འདི་ཇག་ཇག་བར་མོ་རང་ཚང་མ་ལེབ་ལེ། ང་ཚོ་ཨོ་མ་ད་ག་དུས་བཏུང་ཐུབ་བྱས་ག་དུས་བཏུང་ག་དུས་བཏུང་ཨ། ཅི་ཅི་ཟེར་ན་ཅི་ཟེར་ཚོང་ས་ས། ས་མ་ཞིག་ར་ཁ་ར་ས་རེད། སའི་ཞིམ་པོ་རུ་ཀུམ་ར། ག་ད་ཅི་ཟེར་གོ་པར་ཁ་ལ་པ་ཁ་ཚོ་ཡོད་ཞིམ་པ་མེད། ཁ་ཚོ་ཀི་ལ་ཁ་ཚོ་ཁ་ཚོ། མ་ས་ཀི་ལ་པར་ཀི། འདྲ་ཞིམ་ད། འདི་ཁོ་ར་ས་ནི་ཀི་ལོ། འདི་ཁ་ཚོ་ཁ་ཚོ་ས་ཀུན་དོ་དོ་ཡོད་ཀུན། ཨོ་ཀེ་ཀེ་ད། ཡ། ཆ་ཆ་ཆ། ཁྲོ་ལ་མ་བཏང་ར། ཝན། ད་ནི་ན་མ་ཆེ། ད་ན་ཆུ་ད་ག་ཅུ་མི་ཆུ་ཡོད་ད། 5 minutes. འདི་ད། ཀེ་ཀེ་ཤེ། ཁོ་ཁོ་རང་ང་ཚོ་ཤོར་ན། ང་ཚོ་དེ་བཞིན་ཕྱི་ལོ་འགྲོ། ཉོ་ཆ་ཡག་འགྲོ་ཡ་རེད་ཡ། སུ་ཤོར་ན་འོ་དེ་ཤེ་སྤྲད། འདི་རེད། ང་མང་དུ་པ་ཙ། ཙི་སུ་མང་དུ་ང་ཡོད་མང་། ང་ལ་འདྲེ་མང་དུ་ད་སུ་མང་དུ་ཤི། ཁོང་ཅུང་ཙི་ཤི་དེ་དེ། three. ངས་མ་ཚ་རླུང་མ་ལངས་ང་ལ། One, two, three. གང་ཅིག་ད། ཨ་མ་ཤེས་ཚ་ཨིན་ཊར་བིའུ་བྱེད་དེ། མ་རེད། དེ་ཆོག་ར། One, two, three. དུམ་ཤོད་དེ་ཁེ། ཉོབ་ཆ་གང་ཤོད་རེད། ཨ་མ་ཨ་མ་ཉོབ་ཏུང་ཏུང་རང་ཨ་མ། ཨ་མ་ལགས་སོ། ཨ་མ་ཙོག་ཨ་མ། ཤི་ད་ནི་སི་པའི་སི་ར་མེན་ཚོ། ལྷོད་ལྷོད་ཟ་ན་ཞིམ་པ་དང་ཡ། རྔམ་དྲག་ས་ར། པ་རེ་རེ་ད་ར་མེན་ཅ་ལེན་ཇི། དེ་ཆུ་ཚོད་མང་མང་སོང་། རྒྱ་མཚོ་བི་ཌིའོ་དེ། ནའི་ཡ་ག་ར་ཕོལ་སི་དང་པོ་སྒྲོན་སླེབས་དང་། ནེག་སི་ཌེ་དང་དེ་རིང་བི་ཌིའོ་སོང་། ཏུ་རུ་ཅི་དེ། ཏུ་རུ་ཅི་ག་ར་ཨ། ནང་ངོ་ད་བི་ཌིའོ་སོང་སོང་ནས་ངའི་གཟུགས་པོ་གང་ག་ལེ་བ་ཁ་དེ་ཤི་ར། ཨ་འདི་ཤོལ་ཌར་བོན་ན་དེ། དེ་ཚོ་ས་ར། གཉིད་འགྲོ་ཤོག་མོའི་ལྕགས་པོ་དེ་ག་ཀིན་ཤེས་ཡ་མོའི་ས་ཀའུ་ཅི། ཧ་འུ་དང་ཁྱོད་ར་བད་ཁོ་ར་མ་ཉུང་ངོ་དུ་དེ། It's not fair. ཁྱོད་ལ་རེད་མི་འདུག་ཁྱོད་ལ་འོ་ཁྱོད་མ་རབས་རེད། ང་གི་ཨེ་ནས་མང་པོ་ཟ་ཡོད་ཀྱི་རང་ངས་ད་ཛག་ཏོ་འོར་ཟེར་དེ་འདྲ། ཁྱོད་ཟ་ན་ང་ཧ་ནི་ཟ་དོ། ཀ་མ་ནི་ཟ་ཟ་བྱས། ཀ་ལེ་ལ། ཨོ། བུ་ཅི་ཞིག་ལ། ཡོད་ཅི་ཞིག་ཡང་ཁྱོད་ཅི་ཞིག་ང་ཅི་བྱེད་འོ་ན། ཁ་ན་ཁ་ཅིག་ཡང་བསྟན། ཁྱོད་ཀྱིས་ཟེར་དང་ང་ལ་ནོག་སྦྱང་གི་འདུག་ད། འདི་ས་ཡི། ཀུ་ཟེར་ས། ཨ་ཏོ་ཏོ། ཁྱོད་རང་ཉོས་ཤག་ཨ་ཉོས་རང་བ་ཤ་ཉོས། ཁོ་བསམ་དུ་ཁྱོད་ནི་ཅན་སུ་ཐོབ་རེད། ཨ་མ་སྐྱ། ང་བུལ་ཌག་བྱེད་ན་སོང་ད། ཁ་ལ་བུལ་ཌག་ན། ནག་པོ་དེ། དེ་ཡོད་ཁ་ལ། ད་ཇོབ་ལེས་ལ་མོ་ཡོད་ཉོས་བྱས་ཉོས་བྱས། ཨ་ནི་རང་པོ། ཁོས་ཅི་བྱེད། ཨ་ཅི་བྱེད་མེད་པ་འདི། ཡིན་ལ་ས་ང་ལ་ཨ་ལེ་མུ་ལུར། ང་ལ་ཅི་འདུག་ཁོ་ང་ལ་མང་འདུག་ད། གོ་ཤ་མ་རྒྱ་ཟུན་ཏག་ཏག་ཡ། གཅིག་གཅིག་ཟུན་ཏག་ཏག་ཡ་ལེར་བསམ་བསམ། འོ་འདི་ག་རེ་ཡང་ཤི་མ་སི། གཅིག་གཅིག་ཟུན། ང་ལ་ཨེ་ལེ་མུ་ལུར། ཁ་མ་ཁ་མ་ཟ་ནི་སེམས་ཟ་ནི། ཁ་མ་དེ་འདུག་ང་ག་ཚོད་ཟ། That's it. ཨ་མ། ང་འགྲོ་མེད། ཨོ་སྐད་རྒྱག་ཧྲུའུ་ཤི་ན། ཧ། དེ་ང་འགྲོ་མེད། ཧ་ལེགས་སོ་ཧ་ལེགས་སོ། ཧ་ལེགས་སོ། ངོ་མ་ཡང་པཱ་ལགས་ང་ཅིག་བྱེད་པས། དེ་ཨིན་ཊྲོ་བྱེད་འདུག་པས། ཊྲེག་དེ་བྱེད་ཡ། ཨ་སོ་རི། 1 minute. ཅོག་ལེ་ཀིན་ད། ཅོག་ལེ། ཅོག་ལེ་ཡོད་པར་ཝའི། ཤོ་དོ་པ་དེ་ཤོ་ཤོ། ང་མོ་ང་སྐད་གོ་སྐད་སྐད། ཀེག་ལྷག་མར་ཁ་སང་སུ་པ་ཏེ། སྐུ་ཞིག་སྐུ་ཡ་ལང་དུ་ཁྲིད་ཀྱི་སང་ལ། No, first layer, first layer གང་དེ་ལ། ཨོ། ཁྲི་ཁོ་ཚོ་ནི་ཨེ་འདྲ་སྤྲད་མ་ད་ཨེ་འདྲ་སྤྲད་རོགས་ཨེ། ཙི་ཙེ་ནོ་ཡོ་མ་འདི་ཚོ། ཙི་ལ་ཨོ། ཀེག། ཨོ། ཨོ་ཀེ། སོ་སོ་སྡུག་བཏང་ཡོད་ཞུ་དང་། དེ་ཁ་སང་བ་ཏྲེ་ཞིག་ལྷག་མ་ཞིག་ཧ། རུ་གྲོ་ལིང་ལ། མི་དེ་ཚོ་ཀུ་སང་ང་ཡིན་ཀྲུན་ཟེར་སེང་གེ་ཟེར་ར། ཧང་མ་སྟ་ཀི་རེང་འགྲོ་ལེ་དང་སྒོ་ཚུན། ང་འགྲོ་ཡོད་རེད་མ་ཁུ་ལ་དང་། སྒོ་ཚུན་འདི་ཡ། ཀུ་ས་སྙིང་རྗེ། ཀུ་ས་སྙིང་རྗེ་དེ་ཡོད་ཧ་གོ། མོ་སྐྱུར་ཚ་བོ་པས། སྐད་ཟ། ང་ད་མེད་ཨ། ང་ཚེ་ལ་མེད། ཨ་ལེ་སི་ནེ་ཀེལ། ཨ་མ། ཁོ་ཁོ་ན་ད་དྲག་ཡོད་ལ། ཁོ་ན་དྲག་ས། ཨ་ལེ་ཆུ་ལོ་འགྲོ་ར། ད་གོམ་པ་རྒྱག་འགྲོ་རེད་ཨ་མ། ཁྱེད་དེ་ཁྱི་ལས་ཡག་པོ་བྱོས་སོང་པ། ང་སུན་ཏེ་ད་ཀེག་མོ། ཡོད་སེ་དེ་འདྲ། ཨ་ད་ནི་ལ་ཀི་ལོ་གཅིག་སྤར་སོང་། ཁ་ལ། ཀི་ལོ་400་ད་ཕར་འདུག་ད་དེ་འདྲ་ང་རང་ཆ་དེ་དེ་ཤོད་ར། དེ་ལ་ཞེ་ད་ཡིན་ཟེར་དེ་ཅང་ཕོ་ཏྲ་ལ་རེ་ནི། ད་ཡིན་ནི་ཕྱི་དེ་ན་ཡར་ལངས་ནས་ཨེག་སར་སའི་ཛི་བྱས་འོ་ནུ་ལོག་སོང་། དེ་ཁ་ཚ་རྫོང་ས་རེད། འོ་དེ་ལེ། མི་གཅིག་ཁྱི་ན་ཟ་ཡ། ཟ་མེ་ལ། ཟ་མེ་ཟ་མེ། ཟོས་ཟེར་བ་ནས་ཧ་ལོ་བ་ལེ་གཉིས་པ་ལ་སི་ནུ་ཌལ་སི། ལམ་རྒྱུན་ན་མ་རེད། ལམ་རྒྱུན་ན་ཨ་མ་སྙིང་རྗེ་བ་ལེ་སུས་ར། ཨ་ད། ནང་ཨ་ད་ལ། ཁ་ལྷག་མ་དེ་ཟེར་བ་དེ་རེད། ཁ་ལ་ཟ་བ་ཨ་མ་བ་ལེ་གཉིས་ཟེར་ར། ཨ་མ་བ་ལེ་གཉིས་པ་ཟོས། ཨ་མི་ང་བ་ལེ་གསུམ་ཟ་བ་རེད། ད་རེས་སྙིང་རྗེ་ཨ་ད་ཉུང་དྲགས་ཟ་ང་བ་ལེ་གཉིས་མ་ཨ་མ་འདི་ཆག་འདི་ཨ་མ་ཅི་ཟ་ང་མོ་ལ་མ་ཡིན་ཅི་ཨ་མ་ཟ་བ་ར། ཡ་ཡ་ད་thank you for watching. ཨ་ནི་ཉིན་ཐོ་ལ་གསར་པ་ཡིན་ན་like, share, subscribe བྱེད་རོགས་གནང་ད། ཨ་ད་ཏིང་ཏིང་ལེ་དོ་ནེམ། Notification bell ལེར། ང་ན་ལིམ་གི་ར། ང་ཚོ་ཡུ་ཊུབ་ཁ་ལོ་ཁོང་ཚོ་དོན་ལི་ར། ཅོག་ལེ་ཞིམ་མོ་ཟ་ག་མོ་ཕ་ཁྱོད་ཁ་ནང་ལ་པར་ལ་ཟ་ར་ང་ཚོ། ང་ཚོ་ཉི་མ་ཆུང་ཆུང་ཁ་ཅིག་ལོ། ང་ད་ལུ་ཤ་ད་ཉིན་དུ་དེ། ང་ཚོ་ཉི་མ་ཆུང་ཆུང་། དེ་དེ་ལ་ར། པོར་ཟ་ཤ་ཡི་ཤ། ཇུས་སྤྲོད་སྤྲོད་དེ་ལ་ར་ཡ་བཏུང་བ་མ་ལུ་ཆེ་ལ། ཨ་བཏུང་བ་ར། ང་བོ་དེ་དྲིན། ད་དེ་ཉམས་ཤིག་ཁྱོད་རྒྱལ་ད། ང་ཁ། ང་North Face ལ་North Face མ་རེད། North Face ལ་འདི་ལས་ཤ་ལས། མ་ད། North Face ལ། མ་ད་སེལ་ལས་ཤ་ལས་མ་ད་ཉོས་པ་གཉིས་ཉོས་ར། Robinhood རེད་ཅེ། Rice flour ནི་ང་rice flour ཉོས་ཆ་སོང་ཉི་མ་ཏོག་པ་ཞིག་མིག་སེར་ཐོག་ཁ་ལས། ཤ་ཁང་འགྲོ་ཡ་ཤ་ཉོས་པ་པེ་ཆ་ཁི་ཅེར་ད། ད་འདི་མ་ས་ན་ཡོད་ཁ་ཅོ། འདི་ས་ས་འདི་ན་ཡོད་འགྲོ། དེ་གཅིག་པུ་གམ་གོ་ར་ནི། ཨ་ནི་ད་རིང་། ཨོ་ཀེ། ང་རང་རེད་ཆེ་ད་ཨ་ནི་ད་ཧ་ལོ་སམ་བར་སེམས་པ་སྐྱིད་པོ་ཞིག་བསྡད་ར། ཨ་ནི། Like, like, share, subscribe, comment. Comment. ཐུགས་རྗེ་ཆེ་གནང་། སྐར་མ་16་འདི་ཚོ་སྐར་མ་16་འདི། Subscribe. Subscribe. ཨ་ནི་བི་ཌི་ཡོ་ད་ང་ཚོ་མང་པོ་བཟོས་ད། ལ་མ་ཆི་བུ་དུ། ལ་མ་ཆི་བུ་དུ་མོ་མོ་ར་ཡིན་ཅེ། ང་ད་དང་པོ་ཤོ་བི་ཌི་ཡོ་ན་ལས་ཉེ་ཡོད་དུ། མོ་མོ་མོ་ཅི་སུམ་པོ་རང་བི་ཌི་ཡོ་སུའི་ར་གོ་ནི་མ་སོང་། ག་ལེ། ཨ་ཁ་ཤི་ས་ནི་ཤ་ལོ་ར་ཡང་། ལོ་ར་ནི་ཤིན་ཙ། དོང་ཤིན་ཙོ་དེ་ཁྲག་ཙ་ར་ར་ད་ཡོད་ར་དེ་ཡག་པོ་ར་ད་འདི་ད། ཟེར་ཅིག་ཤིན་ཙོ་དེ་ད་ཡོད་ར་ཡང་། ནང་རི་དོང་དོག་དོག་རོ་ཤིན་ཙོ་ཡོད་ར་ཨ་ནི། ཡ་ཡ་མོ་བི་ཌི་ཡོ་པར་དོ་ད་ཡོད་ར་ཧ་ཅང་ད་ཡ་ཡ་ད་མར་ད་ད་ཤེ་ཤར་སྐྱོ་ར་ཡང་། མ་དྲན་པ་ཅིག་སུ་སུ་ཡོད། ཁ་ཅོག་ཁྱོ་རོ་དེ་ད། ཕེ་སི་བུག་ན་ཁྲིད་རོ་ད་ཡོད་ནི། དྲན་པ་ཅིག་སོ། ཕེ་སི་བུག་ན་གོ་དེ་དོ། གེ་དར་ལིས་གེ་དར། ཨ་མ་ད་རེ་ཨ་མ། ང་རང་གི་བྱེད་དུ་ར། སུ་ཤོར་ན་མ། ཨ་མ་མེ་གི་དེ་ཨ་མ་རང་གི་གོམས་གཤིས་ཡིན་རྟག་པ་བྱེད་ཤོག་ངོ་ཡི་ང་ལ་ངོ་ངོ་བྱེད་ཤོག་ཨ་མ། རྟག་པ་འགྲོ་བྱེད་ཤོག་ཨ་མ་ལས་ཨ་མ་ང་མང་པོ་ཟ་ཡ། ཨ་མ། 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 འདི་ཅེ་ལེན་ཇི་ར་ཨ་མ། ཨ་མ་ཁ་ཅིག་ལ་ཨ་མ་འདི་ངའི་ནེམ་པ། སུ་ཤོར་ན་ཉམས་ཆག་རྒྱལ་རེད་ཕྱི་ལ་འགྲོ་ར། ང་ཁྲིད་ང་ལས་ཀ་བྱེད་ཁེམ་ང་ལས་ཀ་བྱེད་ང་ལས་ཀ་བྱེད་ཁ་ལག་བཟོས་ང་ག་ཁྲེ་ར། ད་ངེད་ཀྱི་འདི་ཆུ་ངེད་པ་ཤ་ད་ཡ་ད་རེད་ཉམས་ཆག་མོ་གེ་རེད་ལེ། ཨ་མ་སེམས་ཅན་ཆུ་ཧ་ན་ཆུ་འཛིན་གཅིག་པོ་ན་ལས་འགྲོ་ར། ང་མི་གཉིས་ང་ན་མི་གཉིས་སུ་ཡི་ལས་བྱ་མ། མ་རེད་མ་རེད་ང་ལས་ཕྱི་ར་ཁྱོད་སེམས་ཁྲལ་དགོས་མ་རེད་ད་ང་ལས་ཕྱི་ང་ཡིད་ཀྱང་ཕྱི་ར། Okay, everything will be alright soon, okay? དེ་ཚེ་ལིར་དེ་ཕྱི་ཚེ་ཁ་པོ་དམ་ལས་ཤོག་ཨེ་ཤི་མ་ཕྱི་ཉི་མ་ཉི་མ་རྒྱ་གར་ལ། ཀེ་ཚང་མ་ལས་ ཚང་མ་ལས་ཉི་མ་ཉི་མ་སྦེང་ལོར་ལས་ཡ། ང་ལས་ཆོག་མ་རེད་ད་ང་པེ་ཤ་ཡོད་ད་འདི་སི་ཊིལ་ད་ང་པེ་ཤ་པིན་རྒྱ་ཅང་པེ་ཤ་ཉ་ཡི་ཡ། མོ་ཀོ་ལེཇ་འགྲོ་ད་ར་ཡ། ནང་ལིར་ར་གོང་ས་ལིར་ད། པེ་ཤ་ཡོད་མ་ར་བ་གི་ཏོག་མ་ལི། བ་གི་ཏོག་པ། མི་མི་མི། གོང་ས་ར། ཨམ་ལག་པ། པེ་ཀེ་ཏི། ཨམ་ལག་པ་ཡ། པེ་ཤ་ལག་པ་སྟོང་པ་ལིར་ར་ཡ། ཕ་ལིར་ར། ང་སྒོར་མོ་500་བྲིས་ཡ། སྒོར་མོ་500་བྲིས་ཡ་སྒོར་མོ་500་ག་ལ། ཡང་ཁ་བྲིས་ཀྱི་ལ་འོ། ཨོ་ཊོ་སྒོར་མོ་150་སོ་ར་གི་ཕི་ལོ་མི་ན་སོ་དོ། ཀོ་ར་མང་ལ་ནི། ཨེ་ངས་ཡང་150་སི་མ་ལོག་བྲིས་ཡོད་ར། སྒོར་མོ་500་ཅིག་བྲིས་ཡོད་ར་ཨ་མ་ཁྱོད་རང་། ལས་ཀ་ཅིག་བྱིས་ར་ང་འདི་ཅི་སྤྲད་མ་སི། མོ་ལས་ཀ་བྱིས་ར་ཤི་ནོ་ཁ་ལག་འགྲོ་ཟ་ད་བྲིས་ཡོད་ཀྱི་ར་བརྙན་པ་ལ། ང་རང་ལ་ཅག་གི་ལ་ཅིག་ཡ་ཅིག་སྤྲད་ཅིག་ར་ད་ལྟ་པོ་ད་ཅི་སྤྲད་མ་སི་ཧ་ཡ། ངོ་ཚ་མོ་འདི་ད་རྫུན་མ་རྫུན་མ་འགྲོ་མ་ལ་ད་ངོ་ཚ་མོ། སྤྲད་ནས་ཁྱོད་ཁ་སྤྲད་ང་ཁ་ཁ་ཉོས། ཁ་སྤྲད་ནས་མ་སྤྲད་ནས་ཙ་ད་ཡ་ཁ་སྤྲད་ནས་མ་རེད་ད་ཁྱོད་ལས་ཀ་བྱིས་ར་ཡ་ང་ཅི་བྱིས་ར་ཡ་ཁ་ཉོས་ར། དང་པོ་ཉིད་ང་ལ་མེན་ཇུ་ཡ་ངེད་ཀྱི་ཨེམ་ཇུ་ཡ་འོ་དེ་ཀ་རེག་ཆ་ན། ཁྱོད་ཁྱོད་ལ་ཁ་སྤྲད་ལ་བ། ཨམ་ཆི་ཨམ་ཆི། ཁྱོད་ལ་ཁ་བ་ལ་ད། ཁྱོད་ལ་ཁ་བ་ངེད་སྤྲད། ཨོ་ཁེ་ཨོ་ཁེ་ཨོ་ཁེ་ཁ་ཆེ་ལ་ཚར་གཉིས་གསུམ་སྤྲད་ཡ་ལོ་པ་ལ། ཡ་སྤྲད་མི་སེ་གཞན་པ་ལ་སྤྲད། ཨ་ལེ་ཨོ་ཁེ་ཨོ་ཁེ། ཡ་ཡ། ནམ་རྗེས་ལ་དོན་ལ་ལ་སྐད་ཆ་མང་དུ་སྐར་མ་10་ཆ་ད། Bye. Thank you for watching. ཨ་ནི། ཡང་next་ཉིན་དུ་ཨ་ནི་སུས་ཀྱི་ཀོ་མེན་ན་ཌེ་ལི་བི་ལོག་ཟེར་དེར་སུས་ནང་དེ་ཧ་མ་སོ། ག་ཤི། ཨ་ནི། ཨ་མ་ད་ཀེ་མ་ར་བེ་ར་ཨ་མ་སྐད་ཆ་ཡོད་ཤེས་ར་ཀེ་མ་ར་ཤི་པ་ར་ཨ་ནི། ང་ལ་ཨ་མ་ལ་ང་དོང་མ་དེ་ང་ནམ་གི་ཡ་མ་ད། ཨ་མ་ཡ་ཁ་ར་ཁབ་ཏུ་འགྲོ་ཞོར་ཡིན་ཅེ། ཨ་མ་ཡིན་ཅེ་ཇི་མོ་ཤོ་བྱེད་དགོས་མ་ར། ཨ་ནི་ཡ་ཡོད་མ་ར། ཆེ་འོ་དེ་ཡོད་མ་ར་ཨ་མ་དེ་སི་རི་ཡས་འགྲོ་ཡོད་ཅེ་ད་པ་ལ་ཡང་ གད་མོ་ཚ་ཚ་རོ་ཇོ་ལི་ཚོ་རེད། པ་ལ་ཇོ་གར་ཇོ་གར། ཨ་མ་འདི་ཞེ་དྲག་ཡོད་མ་ནོ་འདི་ཞེ་དྲག་ཞེ་དྲག་གང་མ་ཨ་མ་ཀེམ་ར་ནས་ལས་དོ་ཨ་ནི་ང་ཚོ་ཐོབ་ཐོབ་རེ་རེ་ཅི་ཅི་ཅི་ལེ་མ་ནི་ད། Okay, all right. ཏང་ཟེར་ར། ད་མོ་བ་གི་རེ་ཀྲུ་རུ་ད་ཡིན་ཟེར་གི། ཡིན་འདི་ཙམ་ཤ་ཤ་འོ་ར་ད། ཉོ་གི་པེ་ཤ་དེ་གི་སྟེང་འོ་ར་ད། Of course སྟེང་འོ་འདི་སྟེང་འོ། Okay, ཨ་ནི་འགྲོ་ཡིན། Bye. ཨེ་སེ། མ་རེད་ངས་འདི་ཚུགས་དགོས་ས། ཤོ་པིང་། མ་ཚོ་རོས།